དེ་རིང་ཡང་རྒད་པོའི་ཚིག་འགའ་ཤས་བོད་མི་ཕྱི་ནང་གཉིས་ཀྱི་ཉན་པ་པོ་ཡོངས་ཀྱི་རྣ་ལམ་དུ་ཉར་བ་གི་དོན་དག་ཅིག་ཐོག་སུ་ནས་ཕྲན་བུ་ཞུ་རྒྱུ་ཡོད། དང་པོ་དེ་གསོལ་བ་ཕུར་ཚུགས་སུ་སྔོན་དུ་འདེབས་རྒྱུ་ལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཡ་ཡ། ད་དེ་རིང་འདི་སྐྱབས་མགོན་ཐུགས་རྗེ་ཆེན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལྷོ་ཕྱོགས་གདན་ས་ཁག་འབྲས་སྤུངས་ནས་ཡར་ཏ་རིག་13ནས་ད་ཡར་བཞུགས་སྒར་ལ་ཕེབས་གྲུབ་པ་འདྲ། བདེ་ཐང་ངང་ཕེབས་པ་ད་དེ་དཔེ་མ་སྲིད་ལེགས། བོད་མི་ཡོངས་རྫོགས་བློ་བདེ་པོ། བོད་ཕྱི་ནང་གཉིས་དུ་བློ་བདེ་པོ་རེད། ད་ཡིན་ན་གཙོ་བོ་ང་ཚོ་སེམས་ལ་ཉར་དགོས་པ་དེ་གལ་ཆེན་པོ་འགའ་ཤས་ཅིག་གི་ཐོག་ལ་ཞུ་གི་ཡིན། དང་པོ། དེ་ཆགས་སྲེད་ལམ་སྟོན་ཟེར། ད་དེ་མ་ཀུན་འདུས་ཀྱི་བཀའ་སློབ་རེད། ད་དེ་ཚོ་སྙིང་བསྡུས་སྙིང་བསྡུས་རེད་མ་ཟད་ཀུན་འདུས་ཀྱི་ཆོས་གསུངས་པ་ནང་བཞིན་མ་རེད། བོད་མི་ནང་ལ་ཆེད་དུ་བཀའ་སློབ་གསུངས། དུས་དང་དུས། རྣམ་པ་དང་རྣམ་པ་དབྱེ་བའི་དུས་ཚོད་ཁག་ལ་གསུངས་བཞག་དང་རྐྱང་རྐྱང་ཡིན་ཙང་། ད་ཡང་བསྐྱར་ཅིག་བོད་པ་ཚང་མ་གི་བསམ་བློ་གཏོང་ནས། གཞོན་སྐྱེས་རྒན་གསུམ་གྱི་ཐུགས་བསམ་ཡག་པོ་ཅིག་གནང་དགོས་འདུག་མི་སྲིད་དོ། ད་ལྟ་དེ་སྐད་ཆ་ཞུགས་ལ་ཡོད། བོད་མི་ཚོ་ཟེར་སྐྱབས་མགོན་རིན་པོ་ཆེ་གིས་རང་ཡུལ་འཕྲོག་མཁན་རྒྱ་མི་སྣང་མེད་དུ་བཞག་ནས་བོད་མི་ནང་ཁུལ་ཚིག་རྐང་སྟོང་བཤད་ཀྱིས་འཐེན་འཁྱེར་བྱས་པ་དང་གཅིག་འོ་དེ་དེ་རེད་ད་ལྟ། རང་རིགས་རྒྱ་ཆེན་མང་ཚོགས་ཀྱི་བདེ་སྡུག་ལ་སེམས་ཁུར་བོར་ཏེ། རང་ཉིད་གཅིག་པུས་རང་མགོ་གང་ཐོན་བྱས་པ་དང་གཉིས། དོན་ཚན་གཉིས་པ། ད་ལྟ་བོད་མི་རིགས་སྤྱི་ཡི་བདེ་སྡུག་གནས་སྟངས་ཛ་དྲག་གང་འདྲ་ཞིག་ཐོག་གནས་ཡོད་པ་ངོ་མ་ཟིན་པ། འབྱོར་ལྡན་རང་དབང་ཅན་གཞན་དག་ལ་པད་ཁ་རྒྱས་སྤྲོས་སྐྱིད་འདོད་བྱེད་པ་དང་གསུམ་ནས་ཤིན་ཏུ་ནས་འཁྲུག་ཚད་ཆེ་བའི་གི་མནོ་བསམ་ནན་ཏན་གཏོང་དགོས། ད་དེ་ཀུན་འདུས་ཀྱི་བཀའ་སློབ་དེ་ག་དུས་གནང་ཤག་ཟེར་ན། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་17པའི་རྩ་བའི་གི་གསུང་འཕྲིན་ཟེར། སྤྱི་ལོ་1982། 82ལ་གནང་ཤག་ཤོག་ངོས་270ལ་ཡོད་རེད། འོ་དེ་འདྲས་ཀྱི་གསུང་གི་མ་དེ་ད་ང་ཚོ་ཐུགས་ལ་བཞག་ན་ཡག་པོ་མེད་འགྲོ། དེ་ནས། ད་ང་ཚོ་ད་ལོ་ལོ་དེ་2026། ཤིང་རྟ། ཤིང་རྟ་དེ། འབྱུང་ཁམས་དང་ལོ་ཤིང་དང་གཉིས་ཀ་ཡག་པོ་རེད། རྟ་དེ་ནི་ལྷ་རྟ་རྐྱང་རྒོད་འཕར་པ། ཁྱོན་ཡོངས་ནས་ད་སྐྱབས་མགོན་རིན་པོ་ཆེ་བོད་ནས་ཚུར་བྲོས་ཤོག་ཏུ་1959། སྤྱི་ཟླ་3པའི་ཏ་རིག་18ཟེར་ནས་ར་མ་ཆུ་རྩ་ནས་ཚུར་སྒར་བྱོན་ཏེ་སྐུ་མདུན་ལ་རྟ་རྐྱང་དཀར་གཅིག་ཞོན་ཡ་ཡོད་རེད། དེ་བྱས་ཏེ་ལྷ་རྟ་རྐྱང་རྐྱང་ཁ་པོ་རེད། ད་སྐུ་མདུན་ཐུགས་སུ་མགྱོགས་པ་བོད་ལ་བཅར་ཡག་གི་རྟེན་འབྲེལ་ཆེན་པོ་ཅིག་རང་བཞིན་གྱིས་འགྲིག་ཡོང་དགོས་རེད། དེ་འདྲ་ཡིན་ཙང་དེ། བོད་པ་ཚང་མ་གིས་ཐུགས་བསམ་ཡག་པོ་མ་བསྐོང་ན། ད་ལྟ་ང་ཚོ་དུས་ཚོད་དེ་སྤྱིར་འཛམ་བུ་གླིང་གི་རྒྱ་ནག་གི་གནས་སྟངས། རྒྱལ་སྤྱི་གི་གནས་སྟངས་དེ་ཚོ་བོད་པ་ཚོ་ཚང་མ་རྒན་གཞོན་བཅུ་གསུམ་གྱིས་ཉན་དགོས་ཡ་རེད། སྤྱིར་བཏང་དམག་འཁྲུག་རེད། མུ་གེ་རེད། འབྱུང་འགྱུར་རེད། རྒྱ་མཚོ་གི་རྦ་རླབས་ནང་བཞིན་འདྲ་འགྲོ་འདུག་གི་འདུག་ཡིན་ཀྱང་ང་ཚོ་བོད་པའི་གི་གནས་སྟངས་དེ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ཁག་ལ་དྲང་ཚུགས་དང་ལྡན་པ་ཅིག་སླེབས་ཡོང་གི་ཡོད་རེད། ཡོང་གི་ལྷག་པ་ཅན་ བྱང་ཨ་རིའི་སྲིད་སྐྱོང་ཡིན་ཟེར་ན་སྔར་དང་མ་འདྲ་བ། སྐྱིན་རྩིས་བདའ་སྤྲད་བྱས་ནས་བོད་ཀྱི་གནས་བབ་དེ་རྒྱ་ནག་གི་ཧམ་པ་དང་བཙན་འཛུལ་དང་དཔུང་ངོ་གི་ཐོག་སུ་ནས་བོད་དུ་ཟ་བ་ཅིག་ད་གསལ་པོ་ཨ་རིའི་གྲོས་ཚོགས་ནས་བཏོན་ཡོང་དགོས་རེད། རྣམ་པ་ཚོ། དེ་འདྲ་ཡིན་ཙང་དེ་དུས་ཚོད་ངོ་སོ་དགའ་དགོས་པ་ཅིག་རེད། ད་མི་འགའ་ཞིག་གིས་ཟེར་དགོས་རེད། གྲོས་ཚོགས་ཀྱི་པེ་ཤག་བཅད་ཤག་པེ་ཤག་ཐབས་ཤེས་བཟོ་མི་འདུག་གཞུང་ལ་དཔལ་འབྱོར་བཟོ་ཐུབ་མི་འདུག་འཐུས་ཤོར་འགྲོ་ཤག་ཨ་ནི། བླ་གྲྭ་འཐུས་ཤོར་འགྲོ་ཤག་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་ལུགས་ཀྱི་ཐོག་ལ་འཐུས་ཤོར་འགྲོ་ཤག་ཟེར་ནས་འཐུས་ཤོར་རྣམ་པ་མང་པོ་ཅིག་བཏོན་ཡོང་གི་འདུག་བ། ངས་བསམ་ན་གཞུང་དཔལ་འབྱོར་གྱི་འཐུས་ཤོར་གང་ཡང་འགྲོ་མེད་པ་རེད། དེ་འཛམ་བུ་གླིང་རྒྱ་སྡེ་ཀུན་གསལ་རེད། དེ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་བོད་མི་ཕྱི་ནང་གཉིས་ཀྱི་སེམས་ཤུགས་དང་ནུས་པ་གི་ཐོག་སུ་ནས་ང་ཚོ་ཨ་རི་གཞུང་གི་རོགས་དངུལ་དེ་སྤྱི་ཡོངས་ཀྱི་ཞག་པོ་90་ཐམ་པ་ཟླ་བ་3་ལྷག་ཙམ་བསྐྱལ་བ་རེད། རྒྱུ་མཚན། ལྐོག་ཟ་རུལ་སུངས་ཀྱི་ལུས་སྦོམ་པ་ཅིག་ཆགས་ཡོང་ཚེ་དེ་ཚང་མ་ལ་བད་ག་ལ་རྡུང་རེད་མེད་སོང་། ང་ཚོ་བོད་པ་ལ་དམིགས་བསལ་ག་སྐྱེ་བྱ་ལ་ཡོད་མ་རེད། ད་དེ་རྫུན་བཤད་ནས་ཧམ་པ་རྒྱ་ཡན་དུ་གཏོང་ཡག་གི་ཐབས་ཤེས་མང་པོ་ཅིག་བྱས་སོང་། དེ་ཧམ་པ་བཤད་ཐུབ་མ་སོང་ཨ། པེ་ཤག་རག་འདུག་ཨ། ས་ཡ་23་ཙམ་ཅིག་རག་འདུག་ཨ། བོད་ལ་དེ་ནང་ནས་ས་ཡ་10་ཙམ་ཕར་བཏང་གི་རེད། ཨ་ནི་མེད་ལ་ག་ཚོད་རེད། ས་ཡ་13་ཙམ་ང་ཚོ་བོད་པ་གཞིས་ཆགས་འཛུགས་སྐྲུན་བཏང་ཡག་དང་གཞུང་རྩ་འཛུགས་འཛུགས་སྐྲུན་བཏང་ཡག་དང་ཆབ་སྲིད་ཀྱི་ལས་དོན་དང་སློབ་གྲྭ་དང་གང་ཅིའི་ཐོག་ཟེར་ནས་པེ་ཤག་རག་འདུག་ཨ། ད་དེ་ཚོ་པེ་ཤག་རག་ན་ཡང་པེ་ཤག་དེ་རག་ཉེན་ཆེ་ཤག་ཟེར། ཡང་སྐུ་ཞབས་འབོ་འདི་ལགས་ལ་དགེ་བཤེས་རྡོ་རིང་ཡིན་ན་ཅིག་ཟེར་ནས་ད་ཁོ་སྔ་ཕྱི་བར་གསུམ་ནས་དཀྲུག་ཤིང་རྒྱ་རྒྱ་ཉན་གི། ད་དངོས་གནས་དྲང་གནས་བཤད་ན་ཁོ་རང་དགེ་བཤེས་རྡོ་རིང་དུ་ཕར་བཞག་ཤོག་ལུས་ལ་ན་བཟའ་དམར་པོ་གོན་ཡག་དེ་སངས་རྒྱས་ཀྱི་བསྟན་པ་གི་སྤྱི་དགྲ་རེད། ད་དེ་དང་དེ་འདྲ་བ་ཅིག་ད་ལྟ་ཨ་ཀྲུག་ཚེ་བརྟན་ཟེར་མཁན་དང་གའོ་ཕན་བདེ་དང་བཀའ་དྲང་དངོས་གྲུབ་ཟེར་མཁན་དང་ཨ་ནི་ག་རེ་ཟེར། བསྟན་འཛིན་རྒྱལ་མཚན་ཟེར་ས་སྐྱ་གི་ཡང་ཅིག་ཡོད་བ། ང་ཚོ་སྐུ་མདུན་ལ་སྐྱབས་བཅོལ་ཡག་དེ་དགོས་པའི་དབང་གིས་ཕྱག་འཚལ་བ་ཡིན་མི་སྲིད་དོ། དངོས་གནས་སྐུ་མདུན་ལ་དེ་དད་པ་མེད་ཟེར་མཁན་ད་དོན་དག་དེ་རེད། ད་དེ་ཚོ་བཤད་མཁན་ཚང་མ་ཚང་མ་དེ་ད་ལོ་3་4་5་ནང་ནས་བྱུང་བ་རེད། ཉམས་མྱོང་བསགས་ཡོད་རེད། ཡོད་རེད་དེ་ད་ལྟ་ང་ཚོ་བོད་པ་སོང་ད་རུང་མགོ་རུས་རྣ་བས་མ་ཚོར་བ། ངོས་དགའ་ཆུང་ལོང་དཔུང་སྒྲིག་བྱས་ཡོང་གི་འདུག་བ། དེ་སུ་ལ་ཕན་གི་རེད་ཟེར་ན། རྒྱ་གུང་ཁྲན་ལ་ཕན་གི་རེད། དོལ་རྒྱལ་ཚོགས་པ་ལ་ཕན་གི་རེད། དཀྲུག་ཤིང་རྒྱག་མཁན་ལ་ཕན་གི་རེད། བོད་གཞུང་རྩ་འཛུགས་ལ་གནོད་གི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ལ་གནོད་གི་རེད། གནོད་ཙང་། དེ་ད་ལོ་གདན་ས་ཁག་ལ་འབྲས་སྤུངས་བླ་བཅུག་ཐོག་སུ་ནས་ད་ཆོས་སྐྱོང་ཆེན་པོ་པ་ནས་དངོས་སུ་ག་ཨ་ནི་བཀའ་ལུང་གནང་ཡོད་རེད། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་འུ་ཐུག་ཐབས་ཟད་ནས་ད་དམར་ནག་རོ་ནག་ཐུག་དགོས་རེད། དེ་སྲིད་བར་དུ་བོད་པ་ཚང་གི་བཟོད་བསྲན་དང་ངང་རིང་དང་ཡ་རབས་སྤྱོད་བཟང་ཚང་མ་བློས་བཏང་ནས། ཁྱོད་རྒྱ་སྐད་ལ་ད་ག་འདྲི་ངོ་སྟོན་ཆོག་གི་རེད། འོ་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ལོ་གཞོན་སྐྱེས་ཁ་ཤས་ཅིག་གིས་རང་བཙན་རང་བཙན་ཟེར་གི་རེད། རང་བཙན་ཐོབ་སོང་ན་ང་ཚོ་རང་བཙན་དགོས་ཀྱི་ཡོད་རེད། རང་བཙན་གྱི་ཐབས་ལམ་ག་འདྲ་ཅིག་བཏོན། འཆར་གཞི་ག་འདྲ་ཅིག་བཞག་དམིགས་ཡུལ་ག་འདྲ་ཅིག་གི་ཐོག་ལ་འགྲོ། ཐབས་ལམ་ག་འདྲ་ཅིག་གི་ཐོག་ཟེར་ནས་རང་བཙན་དེ་བཏོན་ཟེར་ཡ་ཅིག་ང་ཚོ་ད་ལྟ་དུས་བབ་ལ་མི་འདུག་གསུངས་པས། ད་ལྟ་གི་གནས་དེ་ལ་དབུ་མའི་ལམ་གྱི་དགོངས་འཇགས་དེ་ལྡེ་མིག་ཕྱེ་མ་ཐུབ་ན་གཞན་ཕྱེ་ཡག་གི་ཐབས་ཤེས་ང་ཚོ་བོད་པ་ལ་མི་འདུག་ ཨ་མི་རི་ཀ་ཡོང་གི་གཏུག་ཡོང་དགོས་རེད། རྒྱ་ནག་གུང་ཁྲན་གྱི། དེ་འདྲའི་གི་ད་རྒྱ་ནག་གུང་ཁྲན་གྱི་རྫུན་དང་ཧམ་པ་འཛམ་བུ་གླིང་ལ་གཡོ་སྒྱུ་ཁྲམ་གསུམ་བྱས་ནས་དེ་གི་རྗེས་འབྲང་པ་ད་ང་ཚོ་བོད་རིགས་ཉུང་ཤས་ཅིག་ངས་དཔེ་ཅིག་བཞག་གོ། ད་སོ་སུད་སི་ནས་སྔོན་མ་ད་ལོ་གཅིག་གི་གོང་ལ་རེད། བདེ་ཆེན་ཤག་ཟེར་གྱི་ཕྱིན་སོང་བ། ད་དེ་གི་གནད་འགག་ག་རེ་ཐུག་འདུག་དུས་ད་ལྟ་ལ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པ་གི་བདེ་ཆེན་ཤག་ལ་བསྟོད་ར་བཏང་འདུག་དགོས་ཆགས་ཡ་དེ། ང་རང་ཚོ་བོད་པ་ཚོ་གི་ཧ་གོ་གི་རེད་ད། ལམ་སང་རྒྱས་པ་བཤད་ཟེར་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཚེ་ཨ་རི་གཞུང་གི་ཆེས་ཐོག་མར་བོད་མི་སྒྲིག་འཛུགས་དེ་བཞིན་བཙན་བྱོལ་བོད་གཞུང་ངོས་འཛིན་གནང་འདུག་བ། བཙན་བྱོལ་བོད་གཞུང་ངོས་འཛིན་གནང་འདུག་བ། ད་ཡིན་ན་ཞེས་པའི་ཕོ་ཉ་ཅིག་དགོས་དགོས་རེད་བ། ཨ་ནི་སྤེན་པ་ཚེ་རིང་གིས་བཤད་ཐུབ་པ། དངོས་སུ་ཁ་ལ་གཏུག་ཐུབ་པ། ཕོད་པ་སྣང་ཚུལ་གྱི་ཐོག་ཟེར་ནས་ད་ལྟ་སྤེན་པ་ཚེ་རིང་ངས་ན་ནིང་ནས་ལབ་ཡིན། སྤེན་པ་ཚེ་རིང་གྲྭ་ས་རེད། 2015་ནས་བཟུང་14་ནས་བཟུང་བཀའ་བློན་སྲིད་སྐྱོང་ལ་ཡར་ཕེབས་སྐབས་སུ་ནས། རྒྱལ་སྤྱི་རྒྱ་ནག་གི་གནས་ཚུལ་རྟོགས་ཐུབ་མཁན་དེ་སྤེན་པ་ཚེ་རིང་དྲག་གི་འདུག་ཟེར་འདི་བོད་པ་ཚོ་སུ་གཅིག་གིས་ཨ་མཆོག་བཤད་ཟེར་ཡོད་མ་རེད། ད་དེ་ངས་ཆོ་འཕྲུལ་ཞལ་གདམས་དཔེ་བླངས་ནས་བཤད་ཡོད། ད་དེ་ཚོ་ང་ཡང་འདྲ་ལྕགས་སྐོར་ཞུ་གི་མེད། ད་ང་ཚོ་དྲན་སློང་བྱེད་ཡ་ལ། ད་ད་ལྟ་སྤེན་པ་ཚེ་རིང་བརྒྱ་ཆ་61་དང་ཚེག་ཁ་ཤས་ཙམ་ཅིག་གི་རྒྱལ་ཁ་ཐོབ་འདུག་བ། ད་དེ་དྲང་བདེན་མ་རེད། ངན་པ་སླར་གསོ་ཡིན་ན་རེད། ཨ་ནི་ང་ཚོ་ཁམས་ཕྱོགས་ཀྱི་ནང་ནས་མགོ་རིལ་རྣ་གཡོན་མ་ཚོགས་པའི་རིགས་གཅིག་ཁེར་རྐྱང་བརྒྱུགས་ནས་རྒྱ་གུང་ཁྲན་གྱི་གཡོ་སྒྱུ་ཁྲམ་གསུམ་གྱི་གཡོ་སྒྱུ་ཁྲམ་གསུམ་གྱི་གསང་ཉུལ་གཏོང་བྱ་མ་དེ་ཚོ་ལག་འབྲེལ་བྱས་ནས་ད་ང་ཚོ་ཁམས་པ་ལ་གྱོང་གཏོང་གི་འདུག་ད། ཨ་མདོ་དབུས་གཙང་གཉིས་དང་དཔུང་སྒྲིག་བྱེད་གི་ཡིན་ད། གང་ཡང་དཔུང་སྒྲིག་བྱེད་གི་ངས་མཐོང་གི་མི་འདུག་ང་ཁམས་པ་བཀྲིས་ནི་མ་ད་ལེ་ཡིན། ཕ་རྒྱུད་མ་རྒྱུད་གཉིས་ཀ་ཐོག་གི་ནས་ཁམས་པ་ཡིན། རྒྱ་གུང་ཁྲན་ཚོ་ཐེབས་མྱོང་མཁན་གྱི་མི་ཚང་ཅིག་རེད། རྣམ་པ་ཚོ་ལོ་རྒྱུས་ལ་དཔྱད་ཞིབ་བྱས་ན། དེ་འདྲ་ཡིན་ཙང་དེ་ད་ལྟ་ཁ་རྒྱག་པ་བཤད་འདི་གི་དེ། བོད་ཀྱི་གནས་སྟངས་རྒྱལ་རབས་ལོ་རྒྱུས་གང་ཡང་མ་ཤེས་པའི་རྒྱལ་རབས་ལོ་རྒྱུས་ཐུང་གོ་ག་ལ་བཤད་འདི་གི་རིགས་ཅིག་འདུག་ང་ཚོ་ད་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་གཟབ་གཟབ་མ་བྱས་ན། ཟླ་མང་པོ་བཏོན་ཚར་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་རྣམ་པས་ཀྱིས་བོད་དེ་སྔོན་མ་གཅིག་རྒྱུ་གཅིག་ཏུ་མ་ཡིན་པ། གཅིག་ལ་གཅིག་མ་འཛོལ་བ་ཅིག་གི་དུས་ཚོད་ཉག་ཕྲ་ཅན་མན་ཇུ་གི་དུས་སུ་ནས་རེད། ཐང་གོང་མ་གི་དུས་སུ་ནས་རེད། ད་ལྟ་བར་དུ་ཕག་གྲུ་དང་ས་སྐྱ་པ་འབྲི་གུང་དེ་འདྲ་གི་སྐོར་སོགས་ཀྱི་དོན་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་གསུང་གི་ཐོབ་པ་རེད། ཆོལ་ཁ་གསུམ་ཟེར་ཡ་དེ་མིང་གི་ཐ་སྙད་ཀྱི་ཐོག་ལ་ལྟ་སྟངས་དེ་འདྲ་ཅིག་ཡིན་པ་ལོ་རྒྱུས་ཆ་ཚང་བཤད་ནས། ཨ་ནི་ཨ་མདོ་ཁུལ་དེ་མན་ཇུ་གི་ལོ་མང་པོ་སོང་པ་ཁམས་ཕྱོགས་ཀྱི་འབྲི་ཆུ་ཕར་ཚུར་དང་ཚུར་ཚུར་ཟེར་ཡ་དེ་ཚོ་རྒྱ་ནག་མན་ཇུ་གི་དང་གོ་མིན་ཏང་གི་བཟུང་པ་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་རེད། ང་ཚོ་ང་བོད་ནས་ཚུར་མ་ཡོང་གོ་ཐོག་སུ་ལ་ང་ཚོ་དེ་ལྷ་དགོས་རེད། ད་ཉི་མ་ལྷ་ས་ཅིག་བསྐོ་ཐོག་སུ་ན། ད་ཤི་ན་འགྱོད་པ་ཡོད་མ་རེད་ཟེར་འདི་གོ་དེ་འདྲས་ཅིག་བཤད་སྲོལ་རེད་མི་སྲིད། འགྲོ་ཐོང་མཁན་སུ་ཅིག་ཡོད་མ་རེད་ཟེར་རེད་ཟེར། སོ་སོ་ནང་མི་སྤུན་ཀྱག་རྒྱ་མི་གི་ལས་བྱེད་པ་ཡིན་མཁན་དེ་འདྲས་པ་སེ་རག་ནས་འགྲོ་ནས་མ་ལས་དེ་མི་ཚང་མ་ཨ་ནི་ཁོ་ས་ལ་པའི་སྒྲུང་ཉོན་པ་སོགས་གཏོང་འདྲ་དེ་ནི་ཇ་དང་ཤ་དང་ཆང་དང་དེ་འདྲས་ཁུར་ནས་ད་ལྷ་ས་ཟེར་གི་ག་འདྲས་འདུག་ཟེར་སྐད་ཆ་དེ་འདྲས་ཀྱི་དུས་ཚོད་ཤར་ཡོད་རེད། ད་ད་ལྟ་སྐྱབས་མགོན་ཐུགས་རྗེ་ཅན་གྱི་བཀའ་དྲིན་ལ་བརྟེན་ནས། དགུང་ལོ་བགྲེས་པོ་ལ་ཕར་ཡོང་ཚར་དེ་ང་ཚོ་བོད་པ་ཚོ་གཅིག་སྒྲིལ་བྱེད་མ་ཐུབ་པོ་ཐོག་ཡ་དེ། ད་ག་རེ་བྱུང་བ་རེད། རེད་བ། ཐུད་ཟེར་ཡ་ཅིག་ཟ་ཡ་ཡོད་པ་ང་ཚོ་འབྲོག་པ་དང་ཞིང་པ་དང་ཚང་མ་ཟ། ཐུད་དེ་དེ་མང་དང་ཁྱི་ར། ཨ་ནི་བྱེ་མ་ཀ་ར་གསུམ་དུ་སྤྲད་ནས་ཟ་ན་མངར་མོ་ཡོད་པ། ཨ་ནི་ཁྱོད་རང་གི་བྲོ་ཡོད་པ། མར་གྱི་བཅུད་ཡོད་པ་ཅིག་རེད། དེ་བྱས་ཏེ་མཐུད་ནུས་ན་མར་གྱི་བཀའ་དྲིན་རེད། མར་མེད་ན་ཁྱོད་རང་སྤ་གོང་རེད། ཧ་གོ་སོང་། ཧ་གོ་དགོས་ས་མ་རེད། ཁོ་ཚོ་ཁ་ཤས་ཟེར་གི་ད་རྒད་པོ་ཁྱེད་རང་ཆོས་བྱེད། མ་ནི་དེ་ཤི་ས་ན་ས་དེ་ཚོ་དེ་བོད་ལ་ཕར་འགྲོ་ན་ཡག་གི་རེད། ང་སྲོག་སྐྱེ་ས་བླ་ཁོ་ནས་རྒྱ་མི་གུང་ཁྲན་ས་ལ་མགོ་བཏགས་མ་ཞུས་ནས་འདི་བསྡད་བྱ་ཡིན། ངའི་ཕ་གི་ལབ་སོང་། 1985ལ། རོང་པོ། རོང་སྟོད་ཆུང་སྦ་རྒན་ཚང་གི་མི་རྒྱུད་ཞིག་འདི། རོང་སྡེ་དགོན་གཉན་གྱི་དགོན་པ་ཚང་གི། རོང་པོ་བསྟན་འཛིན་རྣམ་གྲོལ་དང་། རོང་པོ་རྒྱ་ལྷ་གཉན་དུ། ཀྱི་ཕེབས་རོགས་བྱེད་ཟེར་ནས་རང་མང་པོ་བཏོན་ཏེ་ངའི་ཕ་གི་རྒྱ་མི་གུང་ཁྲན་གྱི་མདུན་དུ་ལ་ང་དཔའ་སུ་འགྲོ་ནས་ཞུ་ནས་འགྲོ་གི་མེད་ཟེར་ནས་མཐའ་མ་ད་རྒྱ་གར་ལ་དགོངས་པ་རྫོགས་རེད། ཁོ་གཉིས་ཀ་དགོངས་པ་རྫོགས་རེད། དམ་བཅའ་དེ་འདྲའི་ཡོང་འགྲོ་གི་མི་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་མ་བཟོས་ནས་འཚོ་བ་ལོངས་སྤྱོད་ཨ་འོ་སི་ཅིག་ཆགས། དེ་ནས་ཡུལ་གྲུ་པ་སོ་སོ་གི་པེ་ཤག་ཡོང་ཡག་གི་ཆེད་དུ་ལ་སྤྱི་པ་རྩ་དོན་དེ་ཕར་རིས་སུ་བོར་ནས། སྤྱི་ད་སྒེར་རིགས་ལ་ཕར་བཏང་ནས། ང་ཕྱུག་པོ་དང་གང་ཡང་ཆགས་ཡག་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་འདི་ལ། ང་ཚོ་ཚང་མ་ཁུ་སིམ་ནང་བཞིན་རྡོག་གཅིག་ཏུ་བསྡུས། ཆུ་རྒྱ་ཡིན་ན་ཟམ་པ་གཅིག་ལ་འདུས་དགོས་རེད། དེ་སྙིང་རྗེ་གི་རེད་བ། བོད་ནང་ལོགས་ལ་མི་ས་ཡ་གཅིག་དང་འབུམ་གཅིག་དང་80000ལྷག་ཙམ་ཅིག་རྒྱ་མི་གིས་བསད་ཤག་2008ནས་བཟུང་སྟེ་མི་158སུ་ལ་འགྲོ་དགོས་རེད། 158སུ་དེ་ཚོ་ལས་སླ་པོ་མ་རེད་དང་། སོ་སོ་གི་ལུས་ལ་མེ་སྤར་ནས་ཞི་བ་གི་ཐོག་ནས་རྒྱ་མིས་བསད་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་བརྩིས་ནས་འཚེ་བར་སྤོང་ནས་ལུས་ལ་ཚ་ཟུག་དེ་དང་མ་བཏང་ནས་བོད་སྤྱི་པའི་གི་དོན་དག་ལ་མེ་སྤར་བ་རེད། ད་ལྟ་དེ་ཚོ་གི་སྤུ་རུག་བཙོན་ཁང་ནང་ལ་འཛུལ་ནས་རྣམ་སྐྱིད་ལགས་ཟེར་བུ་མོ་དེ་གིས་ག་རེ་བཤད་སོང་ཟེར། དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ཆགས་འདུག་དེ། འོ་དེ་ཚོ་ཕར་བཞག་ད་ཚོ་ང་ཚོ་ཆུང་ལུང་བྱས་ནས་སྤྱི་འཐུས་དགོས་ཡ་ཡོད་མ་རེད། སྲིད་སྐྱོང་དགོས་ཡ་ཡོད་མ་རེད། ཆོས་ལུགས་སྤྱི་འཐུས་དགོས་ཡ་ཡོད་མ་རེད། ད་རྡོག་རྡོག་བཤད་ཟེར་ན་བོད་པ་ཚོ་རྡོག་གཅིག་ཏུ་བསྒྲིལ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་ཇི་བཞིན་དུ་བསྒྲུབས་པ་ཡིན་ན། ད་ལྟ་རྒྱ་མི་གིས་བོད་དུ་བཅིངས་སུ་གྲོལ་བ། གཅིག་ཐག་ནང་ལ་བསྡམས་བཞག་མ་དེ་དག་གློད་ཡོང་དགོས་རེད། དེ་ང་ཚོ་འཛིན་ཐུབ་པ་ཞིག་བྱེད་དགོས་རེད། དེ་ནས་ཨ་ཕོ་རང་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད། དེ་ནས་རང་བཙན་བྱེད་དང་། མདོ་སྟོད་ཀྱི་རང་བཙན་བྱེད་དང་། ཨ་མདོ་གི་རང་བཙན་བྱེད་དང་། དབུས་གཙང་གི་རང་བཙན་བྱེད་དང་། ཨ་ནི་རང་བཙན་བྱེད་ས་གི་བྱ་ཡུལ་གྱི་ང་ཚོ་ཡུལ་གྱི་རག་པ་རེད། ད་ལྟ་ང་ཚོ་ཁ་སྟོང་པ་སྟོང་བཤད་རེད་ད། ད་ལྟ་ང་ཚོ་རྡོག་སྒྲིལ་བ་དེ་གཏོར་བཤིག་བཏང་གི་ཡོད་རེད། འོ་དེ་ཚང་མ་གི་ཐུགས་ལ་བཅངས། ལོ་རྒན་པ་ཡིན་ཟེར་ན་ཐུགས་ལ་བཅངས། གཞོན་པ་ཡིན་ན་ཐུགས་ལ་བཅངས། མ་གཏོགས་ད་ལྟ་དེ་ག་ས་བོད་ཁ་ཆེ་ཟེར་མཁན་དེ་དང་། ལྷོ་ཁ་སོག་གཏོགས་ཟེར་མཁན་དེ་དང་། ད་ངས་མིང་འགྲོ་གི་མེད། ད་དེ་ཚོ་ད་ལྟ་ད་དོལ་རྒྱལ་གི་ཏིག་ཏིག་དེ་དུས་སང་ད་ལོ་གཉིས་སོང་ཟེར་ནས་ཚུར་འཛུལ་སོང་ཨ། དྲ་རྒྱ་ལྔ་བཅག་སོང་ཨ། ད་ཁོ་ཚོ་གི་བྱེད་ལས་ཀྱི་དོན་འགྲིག་ག་རེ་ཐོན་དགོས་ཟེར་ན། བོད་པ་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་མཐུན་སྒྲིལ་མེད་པ་དེ་བཟོས་སོང་ཨ། བོད་བསྟན་པ་ཆབ་སྲིད་ལ་ཕན་འདུག་ཨེ། ཐུགས་སེམས་བཏང་དང་། དཔྱད་ཞིབ་བྱེད་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དགེ་སློང་དག་ག་ཁྱེད་རྣམས་ཀྱིས། གསེར་གྱིས་བརྡར་བའི་གསེར་བཞིན་དུ། ང་ཡི་གཏམ་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་འདུག་བ། ངས་བཤད་བཞག་མ་དེ་ཡང་བདེན་པ་ཡིན་ཟེར་གི་མ་རེད། བརྟག་དཔྱད་བྱས་ནས་ཡག་པོ་བྱུང་འདུག་ཟེར་ན་དེ་ཁོ་ལ་ཉན་ན་ཕན་ཐོགས་གི་རེད་གསུངས། ད་དོན་དག་དེ་རེད། ད་ལྟ་ང་ཚོ་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་གི་འདུག་ད་རྒྱ་མི་གི་རྒྱ་སྐུ་ཕྲེང་15པ་དེ་ཁོ་ཚོ་ཡང་སྲིད་རྩད་གཅོད་བྱེད་གི་ཡིན་ཟེར། ཀྲུང་དབྱང་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་ལུང་རབ་དང་རིམ་པ་ཅིག་བསྒྲུབས་ཡོད་རེད། ད་གང་ཡང་བྱེད་ཐུབ་གི་ཡོད་མ་རེད། ཁོ་ཚོ་བྱེད་ཐུབ་གི་མ་རེད། ཀྲུང་གོ་ཆོས་ལུགས་ཟེར། ཀྲུང་གོ་ལ་ཆོས་ལུགས་ཡོད་རེད་པ་ཟེར་ན་ཆོས་ལུགས་ཡོད་རེད། བླ་མ། བོད་ཀྱི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་གྱི་དེ། རྒྱལ་པོ་ཁྲི་རལ་པ་ཅན་ནས་བཟུང་སྟེ་རྒྱ་རི་ཐོག་མ་ནས་བཟུང་སྟེ་རྒྱ་རི་23། མཁན་སློབ་ཆོས་གསུམ་ནས་བཟུང་སྟེ་དེ་ནས་མར་བླ་རེ་ནས་གཙོས་ནས་བཤད་དེ་བོད་ཀྱི་བླ་རྒྱུད་དེ་རྒྱ་གུང་ཁྲན་ལ་དབང་བ་སུ་གཅིག་ལ་རྒྱ་རི་ལོ་རྒྱུས་གང་ཐོག་ཟེར་ན་ཡོད་མ་རེད། ད་ཧམ་བཤད་རྐྱང་རྐྱང་བཤད་དེ་གི་རྗེས་འཇུག་བྱེད་མཁན་ང་ཚོ་བོད་པ་ཚོ་རྒྱུག་གི་འདུག་བ། འོ་ད་ཕྱི་ནང་ག་ཁྲིད་ལ་རྒྱུག་དུ་མི་དེ། གཏོར་བཤིག་བཏང་མཁན་དེ་ཚོ་བོད་པ་སོང་། བ་ལིང་བསྟན་སྲིད་ཀྱི་ཐོག་ནས་མི་རེ་རེ་ལ་འགན་རེ་རེ་ཡོད་བསམ་ཡ་དེ་བྱེད་དགོས་འདུག་བསམ་གི་འདུག་ད་ད་ལྟ་སྤེན་པ་ཚེ་རིང་ཐོབ་པ་དེ་ཡག་པོ་བྱུང་ཤག་སྤེན་པ་ཚེ་རིང་གིས་མདོ་སྟོད་དུམ་བུ་བཏང་སོང་། ཆོལ་ཁ་མཐུན་སྒྲིལ་མེད་པ་སོགས་གང་ཡང་བཟོས་མི་འདུག་བ། དྲང་པོ་དྲང་བཞག་བཤད་དགོས་རོགས། སྤེན་པ་ཚེ་རིང་ག་རེ་བཤད་སོང་ཡ། རྣ་ཐོག་འབུ་བཙུགས་དགོས་རེད། རྣ་གི་ཐོག་ཚོ་ལ་རྣ་ཁུད་དེ་བཤད་ན་དེ་ཁ་གི་རྣ་དེ་མེད་པ་བཟོ་དགོས་རེད། དེ་བཤད་མཁན་རིགས་དེ་རྒྱ་མི་གུང་ཁྲན་ཏང་གི་གསང་ཉུལ། ཐོན་དྲང་པོ་གི་བཀོད་སྒྲིག་བཏང་ཆེད་ཀྱི་དོལ་རྒྱལ་ཚོགས་པ་བཀྲ་ཤིས་ཚེ་རིང་བཀྲ་ཤིས་དོན་གྲུབ་ནས་གཙོས་པའི་བྱང་ཆུབ་རྒྱལ་མཚན་གཙོས་པའི་ད་ལྟ་དེ་འབོ་ཤོག་ག་འདྲས་བཤད་དགོས་འདུག་རྒྱ་སྐུ་ཕྲེང་ལྔ་པ་སོང་སྟེ་དེ་ཞུ་དེ་ལ་དོལ་རྒྱལ་ག་འདྲས་བྱུང་ཡོང་། དོལ་རྒྱལ་བྱུང་འདུག་བ། རྒྱ་སྐུ་ཕྲེང་ལྔ་པ་གིས་དོལ་རྒྱལ་དེ་ཡག་པོ་མ་ཡིན་པ་ཡིན་ཚད་བླུགས་འདུག་བ། དེ་དུས་སྨྱུག་མ་གི་བླ་མ། ད་ག་རེ། ད་སྨྱུག་མའི་གི་བླ་མ་རྩ་ཆེན་པོ་ཅིག་རེད། ད་བླ་མ་ལ་སྨན་གླིང་ག་རེ་ཟེར་བླ་མ་གི་བླ་མ་དེ་མིང་ད་ངས་དུ་སོ་ཡིག་ཐོག་ལ་ཅིག་ཀློག་དུས་ཀློག་པ་རེད་མི་ཚེ་བྱ་དུས་དེ་དྲན་པ་བརྗེད་འདུག་གི་འདུག་བ། དེ་བྱས་ཏེ་རྒྱུ་མཚན་བཙལ་འོང་ཚར་ཏེ། རྒྱུ་མཚན་དེ་སྐྲག་འོང་ཚར་ཏེ། དེ་ཁོ་ཅིག་ཚིག་འོང་ཚར་ཏེ། མི་ཚང་མ་གི་མི་གི་ཤ་མེད་ནོ་བསགས་པ་ནང་བཞིན་ཚིག་རོ་གྲོགས་སོང་ས་འདི་ཀུན་ཤིན་དེ་འདྲའི་ཅིག་ལ་ནི་དེ་ཁོ་བརླག་ཕྱིན་འདུག་བ། ལོ་རྒྱུས་ཀྱི་ནང་ཚོད་ལ་ཁོ་ལོང་ཐོག་མི་འདུག་བ། དེ་རྒྱ་སྐུ་ཕྲེང་ལྔ་པ་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་རྫུན་མ་དེ། ཡིན་པ་གི་ཐོག་སུ་ནས། ཨ་ནི་ཁྲིམས་གཅོད་ཀྱི་ཐོག་སུ་ནས། ཁོ་དྭངས་སེང་གནས་ཡག་གི་ཐོག་སུ་ནས་ཁྲིམས་གཅོད་བཏང་བ་རེད། ཁྲིམས་གཅོད་བཏང་མ་ཐུབ་ན་གསོན་གནས་བྱས་འདུག་བ། དྭངས་མའི་དྭངས་སེང་གྲགས་པ་རྒྱལ་མཚན་དེས། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བའི་བློ་ཞེས་ཟེར། ད་དེ་ནས་དེ་ནང་ཚིག་གཅིག་བཤད་ནོ་ད་ང་ཁ་བཤད་པ་ནང་བཤད་ཀྱི་མ་ཟེར་འགྲོ་མ་སོང་། ཡིག་ཐོག་ལ་དེ་ཡོད་མ་རེད། གཞས་ཀྱི་ནང་ལ། སྨོན་ལམ་ལོག་པའི་དྭངས་སེང་འབྱུང་པོ་དེ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་པའི། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བའི་བློ་ཟེར་ཡ་དེ་ད་ཡིག་ཐོག་ལ་ཕལ་ཆེར་དེ་འདྲས་ཀྱི་མེད་པ་ད་དེ་འདྲས་ཀྱི་ཡིན་པ་ཡོད། དེ་བྱས་ཏེ་ད་ད་སོང་དོལ་རྒྱལ་ཚོགས་པ་ཁོ་རང་བོད་པ་རེད། དོལ་རྒྱལ་བསྟེན་མཁན་ས་ཡ་གཉིས་སུ་ཡོད་ཟེར་གི་འདུག་ས་ཡ་གཉིས་སུ་ཡོད་ན་མེད་ན་མི་ཤེས། དྲང་པོ་ཤོད་དགོས་རེད་བ། ས་ཡ་གཉིས་ཡོད་སྲིད་ཀྱི་མ་རེད། དོལ་རྒྱལ་བསྟེན་ས་གི་ས་ཆ་ག་པ་ཡིན་འདི་ད་ངས་ཆ་ཚང་བཤད་ཀྱི་ཡོད། དེ་ཚོ་བསྟེན་མཁན་གྱིས་བསྟེན་གྱི་ཡོད་རེད། མ་བསྟེན་མཁན་གྱིས་མ་བསྟེན་བཞག་ཡོད་རེད། བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་ཡོད་པ་དེ་ད་གསལ་གསལ་དང་ད་ལོ་ནས་ལོ་ཟླ་ནས་ཟླ་གསལ་བཤད་བྱེད་ཆོག་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་དོལ་རྒྱལ་བསྟེན་ན་ཡང་སྐུ་མདུན་ལ་གྱོང་ག་ཡ་རག་ཡོད་མ། མ་བསྟེན་ན་སྐུ་མདུན་ལ་གྱོང་ག་ཡ་རག་ཡོད་མ་རེད། དེས་སུ་ལ་གནོད་གི་ཟེར་ན་བོད་བསྟན་པ་ཆབ་སྲིད་ཀྱི་ཕྲ་ཚུགས་དེ་ཁོ་འབྱུང་པོ་ཅིག་ཡིན་ཚར་དུས་གནོད་གི་ཡོད་རེད། འབྱུང་པོ་ཡིན་པ་ཁོ་རང་གི་ལས་ཚར་བ། ཁོ་བཀྲ་ཤིས་ལྷུན་པོ་ལ་ཡར་འགྲོ་དུས་སྣང་སྲིད་སྟག་ར་ཞིག་གིས་ཕྱག་བྲིས་བྱས་ནས་ཁོ་ཡར་མ་བཏང་སྟེ་ཁོ་རྒྱ་ཤུག་བརྒྱབ་ནས་ས་སྐྱ་ལ་ཕྱིན་འདུག་བ། ས་སྐྱ་བླ་མ་ཀུན་དགའ་སྙིང་པོ་གིས་གཏོར་མ་བཏང་སྟེ་ཁོ་ལ་ལག་པ་ཁྲག་ཚ་ཚ་ཡར་བརྐྱངས་ཡོང་ཚེ། དང་ཉང་ཆུ་སེ་ཡིན་ཟེར་ཏེ། ང་རོ་དགའ་ལྡན་པ་གི་དྭངས་སེང་དེ་ཡིན། གྲོགས་ཀྱི་ལྟོ་གོས་དེ་ཟས་སྦྱིན་གནང་རོགས་ཞེས་ཟེར་ནས་གཏོར་མ་གནང་ནས། ད་ཁྱོད་རྒྱུགས་ཞེས་ཟེར་ཏེ། ང་ལ་འབྲུག་ས་གནས་ཀྱི་སྤྲད་རོགས་ཞེས་ཟེར་ཏེ། ས་སྐྱ་གི་མ་དོན་ས་རུ་ཐོག་ཅིག་ཡོད་ས་རེད། དེ་ན་དེ་ག་སྡོད་ཤོག་ཟེར་ནས་ཚ་པོ་ནང་སྦས་ནས་དེ་བཞག་རེད། ད་ཞོར་ལ་ས་སྐྱ་གྲྭ་པ་འདྲ་མི་འདྲ་གི་དེ་འདྲས་དེ་འདྲས་བྱས་ནས་ས་སྐྱ་ལ་བསྟེན་སོང་འདྲ་པོ་དེ་འདྲས་ཅིག་བྱུང་ཤག་མ། ས་སྐྱ་གི་བསྟེན་གི་མེད་པ་དེ་ད་ལྟ་འདི་ས་སྐྱ་བླ་མ་ སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཚང་མ་བཞུགས་བསྡད་ཡོད་རེད། མཁྱེན་གྱི་ཡོད་རེད། དེ་ངས་མེ་མེ་སྔོན་ལ་གསལ་རུ་བྱེད་མི་དགོས་པ། དེ་འདྲ་ཡིན་ཙང་དེ་ད་ང་ཚོ་སྤྱི་འཐུས་དེ་ཡག་པོ་ཅིག་བདམས་ཐོན་བྱུང་མི་འདུག་ད་རུང་། སྲིད་སྐྱོང་ད་ལྟ་གི་གནས་ལ་སྤེན་པ་ཚེ་རིང་མ་གཏོགས་འགྲོ་ས་མི་འདུག་འགྲོ་ས་ཡོད་ན་བདམས་རོགས་བྱེད་ཟེར་ངས་ལབ་ཆ་ཡོད། འབུམ་རམས་པ་བརྒྱ་ཕྲག་ཁ་ཤས་ཡོད་རེད། འབུམ་རམས་པ་དེ་ཚོ་གི་བོད་ཀྱི་ལོ་རྒྱུས་གཏིང་ཟབ་པོ། རྒྱལ་རབས་ལོ་རྒྱུས་ཕར་བཞག་ཆོག་ད་ལྟ་བོད་ནང་གི་གནས་སྟངས་ག་རེ་ཡིན་པ། 1950་ཐམ་པ་ནས་བཟུང་སྟེ་རྒྱ་མི་གིས་བོད་ལ་ཨ་ནི་བཅིངས་འགྲོལ་བཏང་བའི་གི་ལས་ཇུས་ག་རེ་བྱས་ཡོད་པ། སྲིད་ཇུས་ག་རེ་སྤེལ་ཡོད་པ། བོད་ཆོལ་ཁ་གསུམ་ལ་བརྙས་བཅོས་ག་ཚད་བཏང་ཡོད་པ། མི་རིགས་རྒྱུན་འཛིན་བྱེད་མཁན་བླ་ཆེན་མི་དྲག་ཡོངས་སུ་རྫོགས་པ་བཙོན་ཁང་ནང་བླུགས་ནས་ལྟོགས་ཤི་ག་ཚད་བརྒྱབ་ཡོད་པ། ཚ་ལ་རྒྱ་གར་ལ་བཙོན་པ་ཚང་མ་ལྕགས་ཐག་རིང་ནས་བསད་ཡ་བྱས་པ་ག་ཚད་ལྟོགས་ཤི་ཐེབས་ཡོད་པ། དེ་ནས་སྤོ་ཡུ་གུར་ནང་ལ་བཙོན་པ་དེ་ཚོ་ལ་གཉའ་བརྒྱབ་ནས་ཞིང་ཁ་རྨོས་ནས་བཙོན་པ་བརྒྱ་ཕྲག་མང་པོ་ཤི་ཡ་དེ་ཚོ་ག་འདྲས་བྱུང་ཡོད་པ། དེ་ནས་བཙོན་པ་རིགས་གཅིག་དེ་མི་ཉག་ལ་བཏང་ཡོད་རེད། འོ་བཙོན་ཁང་དེ་ཚོ་གི་རིགས་སུ་ཚང་མ་བཙོན་པ་དེ་ཚོ་བསྐྱུར་ནས་བཙོན་ཁང་ནང་ཐར་ཡ་མེད་པ་ད་རྒྱ་མི་གིས་བསད་ཡ་བྱས་ཏེ། དེ་དབུ་མའི་ལམ་གྱི་སྒོ་འབྱེད་པ་རེད་ད་རྣམ་པ་ཚོ། 1979་ལ་དབུ་མའི་ལམ་གྱི་ཐབས་ལམ་དེ་སྐྱབས་མགོན་རིན་པོ་ཆེ་གིས་སྲོལ་གཏོད་གནང་ནས་ཏེང་ཞའོ་ཕིང་གི་སྲིད་ཇུས་གསར་པ་ཅིག་གི་ཐོག་སོང་ནས་བོད་དེ་སྒོ་འབྱེད་ཅིག་བྱས་ནས་དེང་རབས་ཀྱི་སྔོན་ཐོན་བརྒྱུད་པ། དེང་རབས་ཀྱི་སྔོན་ཐོན་བརྒྱུད་པ་ཟེར་ན་དཔལ་འབྱོར་བཟོ་དགོས་འདུག་ཟེར། ད་རྒྱ་ནག་དཔལ་འབྱོར་ཆེ་དཔལ་འབྱོར་བཟོ་དགོས་འདུག་ཟེར། འགན་གཙང་སྤྲོད་བྱེད་དགོས་འདུག་ཟེར། འོ་དེ་འདྲའི་གི་རིགས་རེད་མ་གཏོགས། ད་སྙིང་རྗེ་རྩ་གཏོར་ཟེར་མཁན་དེ་དང་འདྲ་མི་འདྲ་ཟེར་མཁན་དེ་ཚོ་དགོས་ཡ་མི་འདུག་ཟེར། ཨ་ནི་བོད་ལ་བོད་པ་ལ་མི་རིགས། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཆ་ཚང་ཡོད་དུ་མི་དེ། ཁོ་ཚོ་ཀྲུང་དབྱང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་རྩ་ཁྲིམས་ཀྱི་ཁོངས་སུ་ནས་མི་རིགས་རང་སྐྱོང་ཐོབ་ཐང་གི་ཐོག་སུ་ནས་བསྡད་བཟོས་འདུག་བ། དེ་འབའ་པ་ཕུན་ཚོགས་དབང་དར་གྱིས་འགྲེལ་བཤད་བརྒྱབ་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་འགྲེལ་བཤད་བརྒྱབ་ཡོད་རེད། དབུ་མའི་ལམ་གྱི་ཐོག་སུ་ནས་བོད་དེ་སྒོ་འབྱེད་བྱེད་ཡ་དེ་ཆགས་འདུག་དེ་ག་རང་དུ་ང་ཚོ་སྒོ་འབྱེད་བྱེད་ཐོག་སུ་ན་བོད་ཀྱི་རིག་གཞུང་། མི་རིགས། མི་རིགས་རྒྱུན་འཛིན། ཡུལ་ཁམས་ཀྱི་སྲོལ་རྒྱུན་དེ་ཚོ་མ་ཉམས་པ་བཟོ་ཐུབ་ཀྱི་ཡོད་རེད། ད་ག་ལ་གང་འཚམ་བོད་ཀྱི་ཡུལ་ཁམས་སྦ་ཉོག་བཟོ་ཚར་རེད། བཙོག་པ་བཟོ་ཚར་རེད། ཉི་མ་གཅིག་ལ་ད་ལོ་ནང་བཞིན་འབྱུང་བ་ངན་པ་ཅིག་ས་རྡུལ་གྱིས་ཁེབས་པ་བྱུང་སོང་ན། རིམ་བཞིན་རིམ་བཞིན་བོད་འཇིག་ཉེན་ཡོད་རེད། གངས་རི་དེ་ཚོ་ཞིག་ཉེན་ཡོད་རེད། འཛམ་བུ་གླིང་འཇིག་ཉེན་གྱི་ཐོག་ལ་ཆགས་བསྡད་ཡོད་རེད། ཁོར་ཡུག་གི་ཐོག་ལ། དེ་འདྲ་ཡིན་ཙང་དེ་ད་ལྟ་ང་ཚོ་ཨ་རིའི་གཞུང་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོར་ཡུག་ལ་ཁོ་ཡིད་ཆེས་མེད་ཟེར་གི་ཡོད་རེད། ད་ཁོར་ཡུག་ཡིད་ཆེས་འདུག་མི་འདུག་ད་ཁོ་རང་ཧ་གོ་གི་རེད། ཨ་རིའི་ནང་ལ་ད་ལོ་གཞུང་མ་སྙོམས་པོ་མང་པོ་བྱུང་རེད། མཚམས་མཚམས་ཉི་མ་ཚ་པོ། མཚམས་མཚམས་རླུང་ཤུགས་ཚ་པོ། མཚམས་མཚམས་ཧོ་རི་ཀེན་ཟེར་ནས་རླུང་ཤུགས་ཀྱི་ཐོག་སུ་ནས་མི་ཚང་མང་པོ་རླུང་གིས་དེད་འགྲོ་ལེ། མཚམས་མཚམས་འཁྱག་པ་ཆགས་འདུག་ལེ། འོ། ད་ལོ་ལོ་དེ་ལ་ཨ་རིའི་ནང་ལ་གནམ་གཤིས་གྲང་མོ་དེ་འདྲའི་འདྲ་མི་འདྲ་གསུམ་བྱས་སུ་བཏོན་ཚར། དེ་ཚོ་རྟགས་མཚན་དེ་ག་རེ་ས་བདག་ཀླུ་གཉན་ཉེ་ཡོང་དགོས་རེད། འོ་དེ་འདྲ་ཡིན་ཙང་ད་རྣམ་པ་ཚང་མ་གི་ཐུགས་ལ་བཞག་ཡ་དེ། ད་ལྟ་སྤྱི་འཐུས་སྔོན་འགྲོ་འོས་གཞི་རེད། ཁ་ཤས་ཐོབ་ཤག་ཟེར་ནས་ཞོ་པོ་དགའ་གི་ཡོད་རེད། དགའ་ཡོད་པ་གི་སོ་སོ་གི་ལས་བྱེད་ཉིན་ག་རེ་བྱས་ན་བརྟག་ཞིབ་དཔྱད་པ། དྲང་པོ་དྲང་བཤད། བདེན་པ་བདེན་ཐུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་པོ་དྲང་པོ་བསྟན་མཛོད། གཉིས་པ་ཁྲིམས་ཀྱི་འབྱུང་ཁུངས། གསུམ་པ་ངོ་ཚ་རྒྱ་མཚོ། བཞི་པ། བཞི་པ་འཇའ་གོ། ལྔ་པ་ཆོས་སྣང་བ་ཟེར་ནས་རིམ་པས་རིམ་པས་སྐད་ཐེངས་ནང་བཞིན་རྩ་ཆེ་ལས་ཀྱི། དེ་འདྲའི་གི་ཐོག་སུ་ནས་བོད་མི་རིགས་དང་། སོ་སོ་རྒྱ་སྐད་ལ་ཅི་ལྟར་དགོས་རིགས་མ་རེད་པ། ལྷག་བསམ་རྣམ་དག་གི་ཞལ་ཐོག་ཡོད་ཟེར་ན། མི་དེ་ལ་ཤེས་འཇོན་གཉིས་ལྡན་ཡོད་ན་རེད་མེད་ན་རེད། དྲི་ཤེས་ཟེར་ན། མི་དེ་འདྲས་ཀྱི་དགོས་དགོས་རེད་ད། ད་ང་ཚོ་རྣམ་དཔྱོད་མཐོ་བ་གི་རིག་གཞུང་ཞིབ་པོ་མཁས་པ་རེད་ཟེར་མཁན་དེ་འདྲས་ང་ཚོ་བོད་པ་ལ་དགོས་ཡ་མི་འདུག་མི་བརྟན་པོ་དགོས་དགོས་འདུག་རྫུན་མ་བཤད་མཁན། སོ་སོ་གཅིག་པོ་དེ་དོན་དག་ལ་ཁེ་ཕན་ལོངས་སུ་སྤྱོད་ཐུབ་ཡག་ཡག་འགྲོ་ཐུབ་ཡག་གི་སྤྱི་འཐུས་ནང་ལ་བྱེད་ཐུབ་ཡག་གི་བཤད་ཤེས་མ་དེ་ཚོ་སོ་སོ་བརྟག་དཔྱད་བཏང་དང་ག་རེ་བྱས་ཤག་ལས་ཉེས་ག་རེ་བྱས་ཤག་འོ་དེ་འདྲའི་བྱས་འདི་གས་ཀྱི་མི་མང་པོ་ཅིག་ཁ་བདེ་པོ་བཤད་འདི་མ་དེ་ཚོ་བླུགས་ཤག་ དབུས་གཙང་གི་གླུ་ཤག་ཨ་མདོ་གི་གླུ་ཤག་ཁམས་པ་དེ་བས་ཀྱང་བླུག་དགོས་རེད། ཡིན་ན་ཡང་བླུག་ན་གང་ཡང་བྱེད་ཐུབ་གི་མ་རེད། ད་ལྟ་གནས་ཚང་རྡོ་རྗེ་གྲགས་ལྡན་གྱི་བཀའ་ལུང་དེ་བོད་མི་རྒན་རབས་པ་ཡོངས་ཀྱིས་འགན་འཁུར་དགོས་རེད། འཁུར་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་མདུན་ལ་མིག་མཆི་མ་འཁྲོག་འཁྲོག་བྱས། ད་ཡིན་ན་འགྲིག་སོང་ཟེར། ད་ལྟ་གནས་དེ་ལ་ཕྱི་མ་དེ་ལ་དེ་ནས་འགྲོ་ཡ་ལ་ངན་སོང་དེ་ལ་མ་སྐྱེ་རོགས་ཞེས་ཟེར་ནས་སྨོན་ལམ་རྒྱག་འདུག་མ་ཐུབ་སོང་། འོ་ད་མིག་འཁྲོག་འཁྲོག་བྱས་ན་ཕན་གི་མ་རེད། སྐུ་མདུན་གྱི་བཀའ་དེ་བརྩི་དགོས་རེད། དམ་ཚིག་དེ་སྲུང་དགོས་རེད། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་བཀའ་ལུང་དངོས་སུ་བཀའ་སྲུང་དགོས་རེད་ད། དོལ་རྒྱལ་ཚོགས་པ་དང་ངན་པ་ལ་སོགས་ཀྱི་གནས་ཆུང་ལ་དམའ་འབེབས་མཚོན་ཚན་ག་གཏོང་ན་གང་ཡང་བྱེད་ཡ་ཡོད་མ་རེད། མི་མང་ཕྱི་ནང་གཉིས་ཀྱི་མི་མང་གི་སྲིད་པ་སྐྱོབ་པའི་གི་ལྷ་རེད་ཀྱི་རེད་དང་། གནས་ཆུང་རྡོ་རྗེ་གྲགས་ལྡན་དེ་བོད་བསྟན་པ་འཛིན་པའི་གི་སྲུང་མ་ཅིག་རེད། ད་དེ་ལ་དམའ་འབེབས་ཚིག་རྩུབ་བྱས་ན་ཁོང་ལ་གང་ཡང་གནོད་གི་མ་རེད། དེ་ག་ནང་བཞིན་གནས་ཆུང་གི་སྐུ་ཞབས་རྡོ་རྗེ་ལགས་ལ་དཔེ་མཚན་མཚོན་བཏགས་པ་རེད། དེ་ནས་སྟག་ར་ལགས་ལ་འདྲ་མི་འདྲ་མང་པོ་ཞིག་བྱས་ནས་ཁྲིམས་ཆད་བསྡམས་ནས་གར་ས་ནས་ལོ་8ཡིན་ན་འོས་ཤོག་གི་ཐོབ་ཐང་བཅོམ་དགོས་ཟེར། སྟག་ར་ལགས་ཀྱིས་བཤད་པ་དེ་ཁོ་བཤད་པ་དངོས་ཡོད་ཀྱི་གནས་ཚུལ་བཤད་པ་རེད་མ་ཟད། དེ་ལས་འགའ་ཞིག་གིས་སྟག་ར་ལགས་ཀྱིས་བཤད་ཡོད་པ་ཅིག་ངས་ཉན་པ་ཡིན་ཏེ་མཐོང་མ་སོང་། དེ་འདྲ་ཡིན་ཙང་དེ། ད་དངོས་གཞི་གི་སྤྱི་འཐུས་དེ་ཚོ་སླེབས་ཡ་ལ་བོད་པ་ཚང་མ་གིས། འོ་ད་ཀུ་ཅི་ཀུ་ཅི་ཟེར་ན་ཕན་མ་སོང་། ད་ཁྱེད་རང་བསམ་བློ་གཏོང་། ངོ་སོ་ད་ལྟ་བཤད་མཁན་རེད་ཀྱི་འདུག་ད་ཁྱེད་རང་ཆོས་བཤད་ན་དགའ་གི་རེད། ད་སྐད་ཆ་མ་གསུངས་ན་ཡག་གི་རེད་ཟེར་གི་རེད་ཀྱི་འདུག་རེད་ཀྱི་གི་ཆོས་བཤད་རོགས་བྱས་ད་ཕན་གི་འདུག་ཟེར། དྲན་ལོང་སོགས་དང་འདྲ་ཅིག་བྱས་ཡོང་ས་དེ་དམ་འཛིན། གཞུང་གི་ཐོག་ས་ལ་དམ་འཛིན་བྱེད་ཐུབ་གི་འདུག་ཟེར་ཏེ་ཏན་ཏན་དམ་འཛིན་ཏོག་ཙམ་ཅིག་ཡོང་དགོས་ཡ་རེད། མ་ཟད་ངས་ཁེ་ཕན་སྒོར་མོ་གཅིག་གི་དོན་དག་ལ་བཤད་གི་ཡོད་མ་རེད་དང་། ཡུ་ཊུབ་བཅའ་ནས་པེ་ཤ་རག་ཡག་གི་དོན་དག་བཤད་གི་ཡོད་མ་རེད་དང་། ཡུ་ཊུབ་བཅའ་ཤེས་གི་ཡོད། པེ་ཤ་རག་ཡག་གི་དོན་དག་ང་མ་ཡིན། ད་ལྟ་ང་ཕེ་སི་བུག་ལ་ལེབ་བཏང་ཡག་དེ་ཚང་མ་ལ་གོ་དགོས་ཡ་བྱེད་པ་དུས་ཚོད་ལ་མ་འདྲ་ཡ་རེད་མི་སྲིད་དོ། དེ་རྒྱུན་རིང་པོ་ལ་གནས་ཡག་དང་དེ་རྒྱུན་རིང་པོ་ལ་ཐོབ་ཡ་ཅིག་མ་རེད། དེ་ནང་ལེགས་པའི་ཉེན་འགོག་བྱས་ནས་སྐད་ཆ་ཡག་པོ་འདུག་ཟེར་ན་ཚུར་སྒྲུག་ཡག་པོ་མི་འདུག་ན་ཕར་གཡུག་ཤི་ན་འགྲིག་གི་བ་རེད། དོན་རྡོག་རྡོག་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བཞག་མ་དེ། ཡིད་གཉིས་ཐེ་ཚོམ་མེད་པ་དེ་ཉར་དགོས་ཡ་དང་དམ་འཛིན་བྱེད་དགོས་ཡ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་དེ་གདན་ས་ཁག་གི་ད་སྤ་རོ་མཉམ་མེད་དགའ་ལྡན་པ་ཡོངས་ཀྱི་སྤྱི་འཐུས་ངན་པ་དེ་ཚོ་ཡར་བཏང་བཞག་མ་དེ་ཚོ་དང་དཔེ་ཐག་ཆོད་པ་རེད་ད། འགན་མ་ཁུར་བ་རེད། ད་ཁྱེད་རང་ཚོ་འགན་མ་ཁུར་ན་གང་ཡང་བྱེད་ཡ་ཡོད་མ་རེད། ངོ་སོ་འགན་ཁུར་ཡ་ཅིག་ངོ་སོ་ལོ་རྒན་རབས་པ་ཚོ་གི་བཟོ་གི་རེད། ད་ལྟ་ངོ་སོ་གལ་ཆེན་པོ་ལ་ཐུག་དུས་ཡོད་རེད་དང་། རྒྱ་བོད་ཀྱི་ཐོག་ལ་ཡིན་ན་རེད། འཛམ་བུ་གླིང་གནས་ཚུལ་གྱི་འགྱུར་བ་གི་ཐོག་ནས་ཡིན་ན་རེད། ངོ་སོ་བོད་པ་ཚོ་ལ་བདེན་མཐའ་ཅིག་གསལ་རན་ཤག་དེ་ཡང་སྐྱབས་མགོན་ཐུགས་རྗེ་ཅན་པོ་གི་འོད་ཟེར་གྱི་ཐོག་ཟིན་འཛམ་བུ་གླིང་ཡོངས་རྫོགས་ཀྱི་ནང་པའི་ཆོས་ཚོགས་ཡོངས་རྫོགས་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ཞི་བདེ་དེད་དཔོན་ཅིག་གནང་བཞག་པ་དེ་ངོ་སོ་དཔེ་དགའ་ཡོད་པ་རེད། སྡུག་ཡོད་པ་ག་བ་རེད་ཟེར་ན་ནང་ཁུལ་འཆམ་མཐུན་མེད་པ། ད་ག་རེ་འཆམ་མཐུན་མེད་པ་རེད། མགོ་པགས་ར་ཀོང་བྱས་ནས་ངོ་སོ་བྲུས་ཡོད་རེད། ས་མཚམས་ཁ་ཤས་ལ་རེ་བ་1961ནང་སུ་བྲུས་ཡོང་། རྐང་པ་ལྷ་མགོ་གོན་ཡ་མེད་ནས་རྐང་རྗེན་མ་བྱས་བྲུས་ཡོད་རེད། མོན་རྟ་དབང་དང་། ད་སོ་དེ། འབྲས་ལྗོངས་ཀྱི་ངོས་དང་། སྟོད་གངས་རི་གི་ཕྱོགས་སུ་ནས། ད་ད་ལྟ། མོ་ཊ་སྦག་སྦག་འདྲ་ཅིག་ཡོད། ཁང་པ་འདྲ་ཅིག་དང་ཅིག་བསྡད་ས་གནས་སྐབས་ཚོང་ཁང་འདྲ་ཅིག་ཡོད་ས་དེ་ད་གནམ་མ་གཏོགས་ས་མ་གཏོགས་བྱས་ཟེར་ན་ངོ་ཚ་བ་རེད། ངོ་སོ་ལུང་པ་ཕ་ཡུལ་དེ་རྒྱ་མི་གུང་ཁྲན་གྱི་མི་ལོ་75ལ་ཟ་བསྡད་ཡོད་རེད། འོ་དེ་ཡིན་ས་དེ་ལོ་གཞོན་སྐྱེས་དེ་ཚོ་སོ་སོ་ཕ་ཡུལ་དོན་དག་བསམ་བློ་གཏོང་ན་བདེ་སྐྱིད་ཀྱི་ལུང་པ་གཅིག་ལ་སླེབས་ཡ་ཡོད་རེད། ཞི་བདེ་གི་ལུང་པ་གཅིག་ལ་སླེབས་ཡ་ཡོད་རེད། དེ་མ་གཏོགས་ཕྱི་རྒྱལ་ལ་བསྡད་ཟེར་ན་ད་ང་ཨ་རི་ལ་སླེབས་ནས་ལོ་35 36འགྲོ་གི་ཡོད་དེ་གང་ཡང་ཞི་བདེ་དང་སོ་སོ་གི་འདི་འཚོ་བ་དེ་གི་ཐོག་ཟེར་ནས་ཕན་ཐོགས་པ་གང་ཡང་རག་མ་སོང་། ཕན་ཐོགས་ཡ་ག་རེ་རག་ཟེར་ན། སེམས་དེ་བདེ་བ་ཚོགས་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་སློབ་དེ་རག་སོང་། སྙིང་དབུས་ནས་བཅངས་པ་དེ་བཀའ་སློབ་གནང་སོང་། དེ་སོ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 ་གི་བསམ་བློ་གཏོང་། ཐུགས་རྗེ་གཟིགས། ད་ང་ཚོ་ཡག་པོ་ཅིག་མ་བྱས་ན་ང་ཚོ་ཉེན་ཁ་ཚ་པོ་ཅིག་ལ་སླེབས་ས་རེད། ཉེན་ཁ་ཚ་པོ་ཅིག་ལ་སླེབས་ས་རེད། གནས་ཆུང་རྡོ་རྗེ་གྲགས་དང་གི་བཀའ་ལུང་གཅིག་གཉིས་མ་རེད། ད་རིམ་པ་མང་པོ་ཅིག་ཕར་གྱི་ད་ལྟ་བོད་མི་ཚོ་གི་མགོ་རིལ་རྣ་བས་མ་ཚོར་བ་བྱས་ན་ད་ཐབས་སྐྱོ་པོ་རེད་ད། ད་ད་ལྟ་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་ལེན་མཁན་ཡིན་ན་རེད། དབུས་གཙང་སྤྱི་འཐུས་ལེན་གྱི་ཡོད་ན་རེད། ལོ་25 26 ལོ་15 16བསྡད་བཞིན་ཁྱེད་རང་ཚོ་བྱས་རྗེས་ག་རེ་བཞག་ཡོད་པ། བོད་སྤྱི་བ་ལ་རྩ་དོན་ལ་ཕན་པ་གི་དོན་འགྲུབ་ག་རེ་བསྒྲུབས་ཡོད་པ། བོད་ནང་ལོགས་ལ་རྒྱལ་སྤྱིའི་ལས་འགུལ་ག་རེ་སྤེལ་ཡོད་པ། བོད་ཕྱི་ལོགས་ལ་ཡོང་མཁན་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་སུ་འབྲེལ་བ་བྱས་ཡོད་པ། དོན་དེ་དང་དེ་འབྲས་བུ་ཐོན་སྣ་གཅིག་ཐོན་ཡ་མེད་པ། ནང་ཁུལ་དཀྲུག་ཤིང་རྐྱང་རྐྱང་རྒྱ་རིགས་རྐྱང་རྐྱང་དང་ད་ཡག་པོ་ཅིག་གྲོས་ཚོགས་དེ་ཚོགས་ནས་ཚང་མ་འཆམ་མཐུན་ཞིག་བསྡད་ཡོད་ཟེར་ན། ང་ཚོ་ད་ལྟ་བཤད་ཡག་གི་རྒད་པོ་ཚོ་ཡིན་ན་བཤད་ཡག་གི་དུས་ཚོད་བསྡད་ཡོད་མ་རེད། ང་ཚོ་ཕྱར་བ་གྲུ་འདེགས་བྱས་ནས་བོད་ནང་གོམ་པ་སྤོ་ཡག་གི་དུས་ཚོད་སླེབས་བསྡད་རེད། སྐུ་མདུན་གྱིས་གསུངས་ཚར་ཡིན་པ། འཆར་གཞི་དེ་སྡུག་ས་ཅིག་ལ་བཏོན་ཡོང་། འགྲོ་ལམ་དེ་བཟང་ས་ཅིག་ལ་ད་ང་ཚོ་སླེབས་འགྲོ་བྱེད་ཀྱི་འདུག་འཆར་གཞི་སྡུག་ས་ལ་བཏིང་ཐུབ་ཀྱི་མི་འདུག་བ། ད་ལྟ་ལོ་ལྔ་དེ་སྤེན་པ་ཚེ་རིང་འགྲོ་དེ་དེའི་གཞུག་དེ་ལ་ད་ང་ཚོ་སུ་ལས་དགོས་དུ་ལྟ་དང་། ང་ཚོ་ཅི་བྱས་ན་ཤོར་འགྲོ་དགོས་རེད། ཅི་བྱས་ན་མ་ཉན་གི་རེད། ད་བོད་པ། དེ་ང་ཉིན་མོ་འདི་སོ་ནས་ཚར་རྒྱུ་ཡིན། རྒྱ་གར་སླེབས་ནས་བོད་ནང་ལ་ཐེངས་ཤས་སུ་འགྲོ་ཚར་རྒྱུ། དེ་རིང་ཡིན་ཙང་དེ་དེ་རིང་གི་ངས་ལོ་2026གི་ཤིང་རྟ་དེ་ལ་བོད་མི་ཕྱི་ནང་ནས་དགའ་ཞིང་སྤྲོ་བའི་གི་ང་ཚོ་གཞིས་བྱེས་མཉམ་འཛོམས་དང་སྐྱབས་མགོན་དོན་གྱི་བདག་པོ་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུས་ནས་ང་རང་ཚོ་བོད་མི་གཞིས་བྱེས་གཉིས་ཀྱི་བདེ་སྡུག་ཉི་མ་གཅིག་ལ་མཉམ་རུབ་བྱས་ལས་ཀྱི་ཚོགས་ཐུབ་པ་ཅིག་གི་སྨོན་ལམ་ཞུ་དགོས་ཡིན། དེ་ལྟར་ལོ་གསར་གྱི་རྟེན་འབྲེལ་དེ་ཡིན། ཨ་ནི་བོད་ནང་ལོགས་ལ་སོ་སོ་གི་སྤུན་ཀྱག་རབ་དང་རིམ་པ་ཡོད་རེད། སོ་སོ་དགའ་པོ་ཉེ་པོ་རབ་དང་རིམ་པ་ཡོད་རེད། གྲོགས་ཕན་ཚུན་མཐའ་གྲོགས་གཅིག་པ་ཚང་མ་ལ་ངས་ལོ་གསར་འདི་ཐོག་སུ་ནས་རྒྱ་གར་རེད་བོད་རེད་ཚང་མ་ལ་སྐྱིད་ཆོག་བཀྲ་ཤིས་བདེ་ལེགས་ཀྱི་དེ་རིང་འདི་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ་ལགས།